པའི་ཆོས་ལ་བཟོད་པ་བཤད་པ་རེད། དེ་འདྲའི་གསུངས་ཡོང་གི་འདུག་དྲང་ངེས་འཇུག་ངོགས་ནང་བྱས་ན་བཟོད་པ་ཐོབ་ཡུལ་བདག་མེད་ཀྱི་དོན་ཡིན་ཡང་དེ་གཏན་ལ་ནི་འབེབས་ཚེ་སྐྱེ་མེད་བརྒྱད་རྒྱུ་མཚན་དུ་བཀོད་ནས་གཏན་ལ་འབེབས་པའོ་ལབ་ཀྱི་འདུག་གཏན་ལ་འབེབས་པའང་། འོ་དེ་འདྲའི་གི་ཐོག་ནས་ཡང་སྐྱེ་བ་མེད་པའི་ཆོས་ལ་བཟོད་པ་ཐོབ་ཟེར་ཡ་གི་བཟོད་པ་ཐོབ་ས་གི་ཐོབ་ཡུལ་དེ་ལ་ཡང་སྐྱེ་བ་མེད་པའི་ཆོས་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་མེད་སྐོར་ལ་ཡང་ཐུགས་སུ་ནས་དོགས་གཅོད་གནང་ཡོད་འདུག་ཡ་དེ་འདྲ་ཅིག་བྱས། ད་ངོ་བོ་ཉིད་མེད་ལུགས་དང་སྐྱེ་བ་མེད་ཚུལ་འདི་བཞིན་འཆད་པ་ནི། ཆོས་ཐམས་ཅད་དོན་དམ་པར་ངོ་བོ་ཉིད་མེད་ཅིང་སྟོང་པ་དང་། འདུས་བྱས་རྣམས་ལ་དོན་དམ་པའི་སྐྱེ་བ་མེད་པར་བཤད་པ་སྒྲ་ཇི་བཞིན་པར་མི་འདོད་པས་ལོགས་སོ་ཟེར་ནས། ད་ང་ཚོ་ད་ལྟ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་། ཁས་ལེན་དུ་ད་ཁས་མི་ལེན་མཁན་གྱི་སེམས་ཙམ་པའི་གི་ད་བཤད་སྟངས་དེ་གསུང་གི་ཡོད་རེད་བ། འོ་ད་འདུག་སེ་བྱེད་ཀྱི། ད་དེ་ལ་ཟེར་དུས་ད་གིན་ང་ཚོས་ད་གིན་ཡ་གི་ལྟག་མ་ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་བཤད་ཡོང་དུས་སྐབས་ལ་ཡང་འདུས་བྱས་ཀྱི་མཚན་ཉིད་གསུམ་དང་བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་པ་ལྔ་ཡོད་བ། འོ་དེ་གི་ཐོག་ནས་བཤད་ཡོད་ན་དེ་ནང་ལོགས་ལ་ཡང་དུས་གསུམ་ལ་སྦྱར་ནས་བཤད་ཡོང་དུས་ས་དེ་རེད། དེ་ལ་དུས་གསུམ་གྱི་ཆོས་ལ་ངོ་བོ་ཉིད་མེད་ཚུལ་ད་ལྟ་བ་མ་གཏོགས་པ་དང་། བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་ཚུལ་སྔ་མ་ནི། ཉི་ཁྲི་འདི་གཉིས་ཀ་དང་ཐུན་མོང་བའོ་གསུང་གི་འདུག་བྱེ་བྲག་ཏུ་སྨྲ་བ་ནི་སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་དང་དེའི་འོག་ཏུ་འཇིག་པའི་བྱ་བ་ལ་འཇུག་པར་འདོད་དོ་གསུངས་དུས་སྐབས་ལ་ཡང་། ད་དུས་གསུམ་གྱི་ནང་ལོགས་དུས་གསུམ་གྱི་ཆོས་ལ་དགོངས་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུང་ཡ་གི་ནང་ལོགས་ལ་ཡང་། ད་ལྟ་བ་མ་གཏོགས་པ་ཅིག་བྱས་ན་ད་ལྟ་བ་དེ་ལ་ཡང་། ག་རེ་ཟེར་དུས་སྐབས་ལ་ཡང་རང་ད་གིན་ང་ཚོ་ད་ལྟ་བ་གི་ཚད་བཞག་ཡོང་དུས་སྐབས་ལ་ད་ལྟ་བ་ཟེར་ཡ་དེ་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདོད་པ་གསུང་གི་ཡོད་རེད་བ། བྱས་ཙང་བྱེ་བྲག་སྨྲ་བ་གིས་རང་གྲུབ་པའི་དུས་ལ་དུས་གཉིས་པ་འདོད་པ་རྣམ་གཞག་དེ་བཤད་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་དེ་གཅིག་གཅིག་མ་གཏོགས་པ་དེ་གཅིག་གཅིག་བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་ཚུལ་སྔ་མ་ནི་ཟེར་དུས་སྐབས་ལ་ད་གིན་ལབ་པ་ནང་བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་པ་དེ་ལ་ཡང་གཉིས་བཞག་ཡིན་པ། འཛིན་ཞེན་ལབ་པ་ཡིན་ན་འཛིན་ཞེན་དེ་ལ་སྔ་ཕྱི་གཉིས་བཞག་སྔ་མ་དེ་ནི་ཙན་དྲ་རྟག་བདག་སོགས་བཞི་ལ་ཞེན་པ་བཞིར་བྱས། ཕྱི་མ་དེ་སྡུག་བསྔལ་རྫས་གཞན་གྱི་ཀུན་བརྟགས་ཀྱི་ཞེན་པ་གཅིག་ལབ་ཡོང་དུས། ད་ལྟ་ཙན་དྲ་རྟག་བདག་གསུམ་གྱི་བཞི་གི་ཞེན་པའི་ངོ་བོ་མེད་པ་དེ་བྱེ་བྲག་སྨྲ་བ་གིས་ཕྱིར་ཉི་ཁྲི་འདི་གཉིས་ཁས་ལེན་གྱི་རེད་བ། སྡུག་བསྔལ་རྫས་གཞན་གྱི་ངོ་བོ་ཉིད་དུ་ཞེན་པ་ངོ་བོ་མེད་པ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་མ་རེད། ག་རེ་ཟེར་ན་བྱེ་བྲག་སྨྲ་བ་གིས་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་ཁས་ལེན་གྱི་རེད་བ། བྱས་ཙང་འདི་ཡིན་སོང་ན་བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་ཚུལ་སྔ་མ་ནི། ཉི་ཁྲི་འདུས་པ་དེ་ཐུན་མོང་བ་གཅིག་ཕྱི་མ་དེ་ཐུན་མོང་བ་མ་རེད། ད་ཐུན་མོང་མ་ཡིན་པ་དེ་ལ་ད་གིན་ང་ཚོའི་ངོ་བོ་ཉིད་མེད་པ་གསུམ་དེའི་དགོངས་གཞི་བརྒྱད་ཀྱི་ནང་ལ་གཉིས་མ་ཐོན་གྱི་འདུག་ད་ལྟ་བ་རེད་བྱས། བྱེད་པས་ཞེན་པ་ཅན་གྱི་ངོ་བོ་ཉིད་མེད་པ་དེ་ལ་གཉིས་བཞག་ནས་ཕྱི་མ་དེ། གཞན་ཟེར་ག་པར་བཞག་ན་གཞན་དེ་ལ་ཡ། ག་པར་བཞག་ན་གཞན་དེ་གཞན་ནི་དེ་ང་ཚོའི་ལེགས་བཤད་སྙིང་པོ་ནང་ལ་ཡ། གཟུང་འཛིན་ཐ་དད་དུ་ཞེན་པའོ་ལ་གཟུང་འཛིན་ཐ་དད་དུ་ཞེན་པ་ནང་བཞིན་ངོ་བོ་ཉིད་མེད་པ་དེ་ལ་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་ཟེར་ཡ་གི་གོ་ལ་བབས་པའི་གི་ཤེར་ཕྱིན་མདོ་སྡེ་རིན་པོ་ཆེའི་དགོངས་གཞི་བཞག་ཡ་དེ་དང་། ད་ལྟ་བ་དགོངས་གཞི་བཞག་སྟངས་གཉིས་པོ་དེ། དེ་གཉིས་མ་གཏོགས་པའི་གི་གཞན་ལྷག་མ་བདུན་པོ་དེ་ཉི་ཁྲི་འདི་གཉིས་ཀ་དང་ཐུན་མོང་བ་རེད་དེ་ལབ་ཡོད་རེད་ད། དེ་བཞིན་ད་ད་ལྟ་བ་དང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱེ་བྲག་ཏུ་སྨྲ་བ་ནི་སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་དང་། དེའི་འོག་ཏུ་འཇིག་པའི་བྱ་བ་ལ་འཇུག་པར་འདོད་དོ། རྒྱུ་མཚན་བཀོད་པར་བྱེད། ད་ལྟ་བ་དང་མ་ཡིན་ཏེ། བྱེ་བྲག་སྨྲ་བ་གིས་སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་ཁས་ལེན་གྱི་ཡོད་རེད། བྱས་ཙང་དེའི་འོག་ཏུ་འཇིག་པའི་བྱ་བ་ཁས་ལེན་གྱི་ཡོད་རེད། བྱས་དེ་མ་གཏོགས་ལ་ཡ་སྐྱེ་བ་དང་གནས་པ་དང་འཇིག་པ་དང་བྱ་བ་ཚང་མ་དུས་མཉམ་དུ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་བྱས་ཙང་ཉི་ཁྲི་འདི་གཉིས་དེ་ཐུན་མོང་བ་ཆགས་ཀྱི་མ་རེད་དེ་གསུངས་ཡོང་གི་འདུག་ད་འདི་ལས་སྤྱིར་བཏང་དོགས་གཅོད་དེ་འདྲ་འོག་ལ་ཡང་ང་ཚོ་འདི་ནི་ཉི་ཁྲི་འདི་གཉིས་དང་ཐུན་མོང་བ་ཟེར་ཡ་གི་ཕུང་པོ་ལ་སོགས་བྱེ་བྲག་ཡན་ཆད་པའི་སྐབས་དགོངས་གཞི་དང་དེ་དང་ད་འདི་སྐབས་སུ་ཡར་བསྒྲིགས་ནས་དོགས་གཅོད་མང་པོ་གནང་གི་འདུག་བ། དེ་ན་འདི་ཁ་ཐུག་ལ་ཞུས་པ་ཡིན་ན། དེ་ན་ང་ཚོ་འདི་ལ་ཡ་ག་རེ་ཟེར་དགོས་རེད། ཉི་ཁྲི་འདི་གཉིས་དང་ཐུན་མོང་བ་གསུང་དུས་སྐབས་ལ་ཡ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་བཞག་ཡ་ད་གིན་ང་ཚོ་ད་ལྟ་བ་དང་ཨ་ནི་ངོ་བོ་ཉིད་བྱེད་པས་ཞེན་པ་ཅན་ངོ་བོ་ཉིད་མེད་ཚུལ་ཕྱི་མ་ཁོ་གཉིས་པོ་དེ་མ་གཏོགས་པའི་གི་གཞན་བདུན་པོ་དེ་ཐུན་མོང་བ་རེད། རེད་བ། དེ་ཉི་ཁྲི་འདི་གཉིས་ཐུན་མོང་བ་ཡིན་པར་ཐལ། ཡིན་ན་ད་ལྟ་བ་དེ་ལ་ཡང་ཉི་ཁྲི་འདི་གཉིས་ཐུན་མོང་བ་མ་ཡིན་པར་ཐལ། མ་ཡིན་ན་ད་ལྟ་བ་དེ་ལ་ཡང་དཔེར་ན་མདོ་སྡེ་པ་དེ་ཐུན་མོང་བ་མ་ཡིན་པར་ཐལ། ཉི་ཁྲི་འདི་གཉིས་ཀ་དང་ཐུན་མོང་བ་མ་ཡིན་ན་ཐུན་མོང་བ་མ་ཡིན་ན། མདོ་སྡེ་པ་དེ་ཐུན་མོང་བ་མ་ཡིན་པར་ཐལ། མདོ་སྡེ་པ་གིས་ད་ལྟ་སྐྱེ་གནས་འཇིག་གསུམ་གྱི་བཤད་སྟངས་དེ་གྲུབ་མཐའ་གོང་མ་དང་གཅིག་པ་ཡིན་པའི་ཕྱིར། དེ་འདི་ཡིན་སོང་ན་ད་ལྟ་བ་མ་གཏོགས་པ། དེ་དང་གཅིག་བྱེད་པས་ཞེན་པ་ཅན་ངོ་བོ་ཉིད་མེད་ཚུལ་སྔ་མ། ནི་སྔ་མ་མ་གཏོགས་པའི་ཕྱི་མ་གཉིས་ཕར་ཕུད་པ་ར་སྔ་མ་ཕྱི་མ་དེ་ཕར་ཕུད་པའི་གཉིས་དེ་ཕར་ཕུད་པའི་ཕྱིར་ཉི་ཁྲི་འདི་གཉིས་ཐུན་མོང་བ་ཟེར་ཡ་མ་ཡིན་པར་ཐལ། མ་ཡིན་པ་མདོ་སྡེ་པ་ཐུན་མོང་བ་མ་ཡིན་པའི་ཕྱིར་མདོ་སྡེ་པ་ད་ལྟ་བ་ཡང་ཁོ་ཐུན་མོང་བ་ཡིན་པའི་ཕྱིར། འོ་དེ་དག་ས་གཅིག་དང་གི་འདུག་གཉིས་ལ་ཡ་ད་ལྟ་ང་ཚོ་འདི་ལ་ཡ་ཉི་ཁྲི་འདི་གཉིས་དང་། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་གི་དགོངས་གཞི་བཞག་ཡ་དེ་ཐུན་མོང་བ་ཡིན་ཟེར་བ་ཡིན་ན། ཨ་ནི་ཉི་ཁྲི་འདི་གཉིས་ཆོས་ཅན། ཡ། ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ཁས་བླངས་པར་ཐལ། ཐེག་ཆེན་གྱི་བཀའ་ཁས་བླངས་པར་ཐལ། དོགས་གཅོད་ནི་བྱེད་ཀྱི་ཡོད་རེད་བ། ཐེག་ཆེན་གྱི་བཀའ་ཁས་བླངས་པར་ཐལ། བཀའ་ཁས་མ་བླངས་པར་ཐལ། ག་རེ་ཟེར་མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར་ཏེ། སྟོང་ཐུན་ཆེན་མོ་ལས་ཞེས་གསུངས་པའི་སྟོང་ཐུན་ཆེན་མོ་ནང་ཁས་མི་ལེན་གསུངས་ཡོད་རེད་བ། ཉི་ཁྲི་འདི་གཉིས་ཀྱིས་ ཐེག་ཆེན་གྱི་བཀའ་ཁས་བླང་གི་མ་རེད་གསུངས་ཡོད་རེད། ཞེ་ན་ཞེས་གསུངས་པས་ལབ་ན། ད་དེ་ལ་ཡང་པཎ་ཆེན་བསོད་ནམས་གྲགས་པས་དེ་འདྲ་འོག་ཁ་ཐུག་ལ་སྦྱར་ན་གཅིག་པ་འདྲ་ཞིག་རེད། དེ་ནི་ཁྱབ་པ་མ་བྱུང་གསུང་གི་འདུག་སྟོང་ཐུན་ལས་གསུངས་པའི་ཁྱབ་པ་མ་བྱུང་སྟེ། སྟོང་ཐུན་འདིར་སྟོང་ཐུན་ལས་དེ་ལྟར་གསུངས་ཀྱང་། རྒྱལ་ཚབ་ཆོས་རྗེ་གི་གསུང་ལས་རིགས་པའི་རྗེས་འབྲང་གི་མདོ་སྡེ་པས་ཐེག་ཆེན་གྱི་མདོར་བཀའ་འདོད་པར་གསུངས་པའི་ཕྱིར་དང་། བསྟན་བཅོས་ཀྱི་དགོངས་པའང་འདི་ཉིད་ཡིན་པའི་ཕྱིར་རོ་གསུངས་པ་དང་། ཨུཏྤལ་ཕྲེང་བ་བྱས་ན་ཤོག་གྲངས་285ནས་འགྲོ་གི་འདུག་བ། བྱས་ན་ཉི་ཁྲི་ཏིང་འཛིན་ནང་ལོགས་ལ་ཡང་ད་ལྟ་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གིས་ཐེག་ཆེན་གྱི་བཀའ་ཁས་བླང་གི་རེད། བྱས་ན་དེ་ཡི་རྒྱབ་གནོན་ད་ལྟ་ང་ཚོ་དྲང་ངེས་དཀའ་འགྲེལ་ནང་ལ་བྱས་པ་དེ་ཡོང་གི་འདུག་བ། དྲང་ངེས་དཀའ་འགྲེལ་ཤོག་གྲངས་69ནང་ལ་ཡོང་གི་འདུག་བ། རྒྱལ་ཚབ་ཐམས་ཅད་མཁྱེན་པའི་གི་རིགས་པའི་རྗེས་འབྲང་གི་མདོ་སྡེ་པ་རྣམས་ཐེག་ཆེན་གྱི་བཀའ་ཁས་ལེན་པར་བཞེད་ཅིང་། མཁས་གྲུབ་སྨྲ་བའི་ཉི་མས་ཉི་ཁྲི་སྡེ་པ་ཐམས་ཅད་ཀྱི་བཀར། ཉི་ཁྲི་སྡེ་པ་ཐམས་ཅད་ཀྱི་བཀར་ཁས་མི་ལེན་པར་བཞེད་ཀྱང་། རྗེ་ཡི་དགོངས་པ་སྔ་མ་ལྟར་ཡིན་པ་སེམས་སོ་གསུང་གི་འདུག་བྱས་ན་རྗེ་ཡི་དགོངས་པ་རྒྱལ་ཚབ་རིན་པོ་ཆེ་གིས་རིགས་པའི་རྗེས་འབྲང་མདོ་སྡེ་པ་གིས་ཐེག་ཆེན་གྱི་བཀའ་ཁས་བླང་གི་ཡོད་པ་དེ་རྗེ་ཡི་དགོངས་པ་རེད། ད་ལྟ་ང་ཚོ་པཎ་ཆེན་བསོད་ནམས་གྲགས་པས་ཨུཏྤལ་ཕྲེང་བ་ནས་གསུངས་ན་ཡང་གསུངས་པ་བྱས་ན་བསྟན་བཅོས་ཀྱི་དགོངས་པ་བ་འདི་ཉིད་ཡིན་པའི་ཕྱིར་རོ་གསུང་གི་འདུག་བ། ཡང་མཁས་པ་ཁ་ཤས་ཅིག་གིས་ག་རེ་ཟེར་དུས་ག་ལ་ཡང་ཉི་ཁྲི་ཏིང་འཛིན་ད་ལྟ་ང་ཚོ་ཀླུ་སྒྲུབ་ཡབ་སྲས་ཕེབས་ནས་ཀླུ་སྒྲུབ་ཡབ་སྲས་ཕེབས་པའི་རྗེས་སུ་བྱུང་བའི་ཉི་ཁྲི་ཏིང་འཛིན་དེ་ཚོ་གིས་ཐེག་ཆེན་གྱི་བཀའ་ཁས་བླང་གི་རེད། དེའི་གོང་ལ་ཡང་ནི་ཉི་ཁྲི་ཏིང་འཛིན་ལ་སོགས་པ་ཁོང་ཚོས་ཐེག་ཆེན་བཀའ་ཁས་བླང་གི་མ་རེད། ཡང་དེ་འདྲའི་གི་ཁྱབ་པ་ཞིག་ནས་གསུང་གི་འདུག་བ། བྱས་ཙང་འདི་ལ་ཡང་འདི་ནི་ཉི་ཁྲི་སྡེ་པ་དང་ཐུན་མོང་བའོ་ཟེར་ཡ་དེ་དང་གཅིག་བྱས། ད་ལྟ་འདི་གི་ངོ་བོ་ཉིད་མེད་པར་གསུངས་པའི་མདོ་ཡི་དགོངས་གཞི་དེ་ལ་ད་ལྟ་བ་མ་རྟོགས་པ་བྱས། བྱེད་པའི་ཞེན་པ་ཅིག་གིས་ཕྱི་མ་དེ་ཕར་ཕུད་པའི་གི་ལྷག་མ་བདུན་པ་ཉི་ཁྲི་སྡེ་པ་དང་ཐུན་མོང་བ་ཉི་ཁྲི་ཏིང་འཛིན་བཀའ་དང་ཐུན་མོང་བ་ཡིན་ཟེར་ཡ་ཡོད་དེ་ལ་ཡང་འགྲེལ་པ་རྒྱག་སྟངས་མི་འདྲ་བ་གཉིས་ཡོང་གི་འདུག་བ། དགོངས་གཞི་ཐུན་མོང་བ་རྒྱག་སྟངས་གཅིག་དང་། ཡང་ཐེག་ཆེན་བཀའ་ཁས་མི་ལེན་གསུང་མཁན་དེ་ཚོ་གིས་ཡང་ཉི་ཁྲི་ཏིང་འཛིན་དགོངས་གཞི་ཐུན་མོང་བ་ཁས་ལེན་གྱི་ཡོད་མ་རེད། འདོད་པ་ཐུན་མོང་བ་རེད། གཉིས་ཀ་འདོད་པ་ཐུན་མོང་བ་རེད། ཉི་ཁྲི་ཏིང་འཛིན་གྱིས་ཡང་ད་ག་རང་འདོད་ཀྱི་རེད། དེ་སེམས་ཙམ་པ་ཡང་ད་ག་རང་འདོད་ཀྱི་རེད། བྱས་ན་ནི་ཉི་ཁྲི་ཏིང་འཛིན་དང་ཐུན་མོང་བ་ཟེར་ཡང་འདོད་པ་ཐུན་མོང་བ་རེད་མ་གཏོགས་དགོངས་གཞི་ཐུན་མོང་བ་མ་རེད། ག་རེ་ཟེར་དུས་ཁོ་ཤེར་ཕྱིན་མདོ་ཁས་ལེན་གྱི་མེད་པ་ཡིན་ཙང་དགོངས་གཞི་ཐུན་མོང་བ་མ་རེད་དེ་གསུང་དགོས་རེད་བ། ད་ཡིག་ཆ་གཞིར་བཟུང་བྱས་ན་ཨུཏྤལ་ཕྲེང་བ་ནང་ལ་བྱས་པ་ཡིན་ན་ཉི་ཁྲི་ཏིང་འཛིན་བཀའ་གིས་ད་ལྟ་ང་ཚོ་སྐད་ཆ་བཤད་ཡོང་དུས་རིགས་པའི་རྗེས་འབྲང་མདོ་སྡེ་པ་གིས་ཐེག་ཆེན་གྱི་བཀའ་ཁས་བླང་གི་ཞེ་ན་དེ་འདྲ་ཡིན་སོང་ཙང་དགོངས་གཞི་ཐུན་མོང་བ་ལ་སྦྱར་འདུག་བ། འོ་དེ་འདྲ་གི་དོགས་གཅོད་ཅིག་གནང་ཡ་འདུག་དེ་ནས་གཉིས་པ་དེ་ལ་ཡ་ད་ལྟ་ང་ཚོ་བྱེ་བྲག་སྨྲ་ཡས་ཀྱི་སྐྱེ་གནས་འཇིག་གསུམ་དུས་མཉམ་མི་བཞག་ད་ལྟ་བཏང་གི་ཡོད་རེད། ང་ཚོ་སྐྱེ་གནས་འཇིག་གསུམ་སྐྱེ་བ་གནས་པ་འགག་པ་ཨ་ནི་འཇིག་པ། ད་འདུས་བྱས་ཀྱི་མཚན་ཉིད་དེ་ལ་རྩ་བའི་མཚན་ཉིད་བཞི་དང་། ད་ང་ཚོ་མཛོད་རྩ་བ་གནས་གཉིས་པའི་ཁ་ཐོག་ལ་ཡ་རྩ་བའི་མཚན་ཉིད་བཞི་དང་རྒྱུ་མཐུན་གྱི་མཚན་ཉིད་བཞི་བྱས་ནས། ཨ་ནི་དུས་མཉམ་པ་ཁས་མི་ལེན་པ་དང་། ཁས་ལེན་པ་དང་མཛོད་རྩ་བ་ལས། རོ། མཚན་ཉིད་དག་ནི་སྐྱེ་བ་དང་འགག་དང་གནས་དང་མི་རྟག་ཉིད། དེ་དག་སྐྱེ་བའི་སྐྱེ་ལ་སོགས། དེ་ཆོས་སྐྱེ་དང་གཅིག་ལ་འཇུག་གསུངས་པའི་རོ། བྱས་ན་དེ་ཆོས་སྐྱེ་དང་གཅིག་ལ་འཇུག་ཟེར་བྱས་ནས་བུམ་པ་བདག་གཅིག་བུམ་པ་བདག་པོ་ལ་བྱས་པ་ཡིན་ན་བུམ་པའི་གི་རྩ་བའི་མཚན་ཉིད་བཞི་དང་། རྒྱུ་མཐུན་གྱི་མཚན་ཉིད་བཞི་ཡོད་རོ། བུམ་པའི་གི་རྩ་བའི་མཚན་ཉིད་བཞི་ལ་དེ་བུམ་པ་སྐྱེ་བ། བུམ་པ་གནས་པ། བུམ་པ་འགག་པ། བུམ་པ་འཇིག་པ། དེ་རེད་བ། སྐྱེ་བ་གནས་པ། ཨ་ནི་འཇིག་པ་འགག་པ་བཞི་པོ་དེ་དང་ནི་དེའི་གི་ནི་རྒྱུ་མཐུན་མཚན་ཉིད་བཞི་ལ་དེ་སྐྱེ་བའི་སྐྱེ་བ་གནས་པའི་གནས་པ། བུམ་པ་གནས་པའི་གནས་པ། བུམ་པ་འཇིག་པའི་འཇིག་པ། བུམ་པའི་འགག་པའི་འགག་པའི། བུམ་པའི་ཨ་ནི་ག་རེ་གནས་པ་གནས་པའི་གི་རྒྱུ་མཐུན་མཚན་ཉིད་བཞི་དང་རྩ་བའི་མཚན་ཉིད་བཞི་ཨ་ནི་བུམ་པ་དང་དུས་མཉམ་དུ་གྲུབ་པ་རེད་ཟེར་གི་རེད། བྱས་ན་དུས་མཉམ་དུ་གྲུབ་པ་ཡིན་ན་སྐྱེ་གནས་འཇིག་གསུམ་དུས་མཉམ་དུ་གྲུབ་པ་ཡིན་པར་ཐལ། འདོད་ལ་ནི་ད་ལྟ་བ་མ་རྟོགས་པ་ཟེར་ནས་ཕར་ཕུད་པ་མ་ཡིན་པར་ཐལ། ལྷག་པར་དུ་བྱེ་བྲག་སྨྲ་ཡས་ཀྱིས་སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་དང་དེའི་འོག་ཏུ་འཇིག་པའི་བྱ་བ་ཞེས་ནི་རིགས་པ་ནི་རིགས་ཅན་དུ་བྱ་བ་མ་ཡིན་པར་ཐལ། རེད་བ། རིགས་ཅན་དུ་བྱ་བ་ཡིན་པ་ནི་རྩ་ཤེས་འགྲེལ་ཆེན། རྩ་ཤེས་འགྲེལ་ཆེན་རབ་བྱེད་བདུན་པ་ནང་ལ་འདུག་བ། བྱེ་བྲག་ཏུ་སྨྲ་བ་རྣམས་གཟུགས་ལ་སོགས་པའི་མཚན་གཞི་དངོས་པོ་རྣམས་ལ། མཚན་ཉིད་བཞི་དུས་གཅིག་ཏུ་ཡོད་ཀྱང་། དང་པོ་སྐྱེ་བའི་བྱ་བ་དང་དེ་ནས་གནས་པ་དང་དེ་ནས་འགག་པ་དང་དེ་ནས་འཇིག་པའི་བྱ་བ། རིགས་ཅན་དུ་འཇུག་པར་འདོད་པ་ལ། དེ་ལྟར་ན་སྐད་ཅིག་མ་སྨྲ་བ་ལ་གནོད་དོ་ཞེས་མདོ་སྡེ་པ་ཡིས་སྨྲས་པའི་ལན་དུ། ཁོ་བོ་ཅག་ནི་སྐད་ཅིག་མ་ནི་བྱ་བ་དེ་བཞི་རྫོགས་པར་བྱེད་དོ་ཞེས་མཛོད་འགྲེལ་ལས་བཤད་པ་འདིར་འགོག་གོ་གསུངས་པ་འདི་བྱས་ན་དེ་ཡིན་སོང་ན། རྩ་ཤེས་འགྲེལ་ཆེན་ནང་མར་ཁ་གསལ་པོ་སླེབས་ཡོང་དུས་བྱས་ན། སྐྱེ་གནས་འཇིག་ད་སྐྱེ་བ་དང་གནས་པ་དང་འཇིག་པ་དང་འགག་པ་དེ་བུམ་པ་དང་དུས་མཉམ་དུ་གྲུབ་པ་རེད། ཡིན་ན་ཡང་སྐྱེ་བའི་བྱ་བ་དང་གནས་པའི་བྱ་བ་དང་འཇིག་པའི་བྱ་བ་ད་ད་གིན་ང་ཚོ་ལེགས་བཤད་སྙིང་པོ་ཁོ་རང་ན་ཡོད་པ་ནང་བཞིན་བྱས་ན། སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ། དེའི་འོག་ཏུ་འཇིག་པའི་བྱ་བ་དེ་རིགས་ཅན་ལ་བཞག་གི་རེད། ད་ང་ཚོ་འཇིག་པའི་བྱ་བ་ལབ་དུས་དཔེར་ན། ད་ང་ཚོ་འཇིག་པའི་བྱ་བ་ལབ་དུས་གྲུབ་མཐའ་གོང་མ་ཅིག་ཁོ་གྲུབ་ཚར་ནས་སྐྱེ་བའི་རྒྱུ་དེ་ག་རང་ཁོ་འཇིག་པ་གྲུབ་ཡོང་བར་ཁོ་འཇིག་པ་དེ་ག་རང་བཞག་དགོས་ཀྱི་རེད་བ། ཡིན་ན་ཡང་བྱེ་བྲག་སྨྲ་བས་འཇིག་པའི་བྱ་བ་ཟེར་དུས་སྐབས་ལ་ད་བུམ་པ་ཐོ་བ་ལ་སོགས་པ་བཅོམ་འགྲོ་དུས་སྐབས་ལ་ད་འཇིག་པའི་བྱ་བ་དེ་འདྲ་ནས་བཞག་དགོས་ངེས་འདྲ་ཅིག་འདུག་བ། འོ་འདུག་སེ། བྱས་ན་དེ་ཡིན་ཙང་ད་འདི་ལ་ཡང་ད་ལྟ་ཕར་རྩོད་པ་གནང་ཡོད་དེ་བ་ནི་བྱེ་བྲག་སྨྲ་བ་གིས་འདུས་བྱས་མི་རྟག་པ་རྟོགས་ཀྱི་ཡོད་རེད་ཡོད་མ་རེད། རོ། མི་རྟག་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། རང་གྲུབ་པའི་དུས་ལ་དུས་གཉིས་པ་མི་འཐད་པ་ནི་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། དེ་ཁས་ལེན་གྱི་ལེན་གྱི་མ་རེད། མི་རྟག་པ་རྟོགས་དང་མ་རྟོགས། བྱས་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་ལབ་བྱས་ན་འགྲིག་གི་འདུག་དེའི་ནང་ལ་བྱེ་བྲག་སྨྲ་བ་གིས་བྱས་ན་མི་རྟག་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། རྟག་ཆད་རང་དབང་ཐ་དད་གྲུབ་པས་སྟོང་པ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། འོ་འདི་འདྲའི་གི་དོགས་གཅོད་གནང་གི་འདུག་བ། བྱས་ཙང་རང་གྲུབ་པའི་དུས་ལ་དོན་གཉིས་པ་མི་འདོད་པ་ཟེར་དུས་སྐབས་ལ་ཡ། དཔེར་ན་ང་ཚོ་ཟླ་བ་གཅིག་པ་ཟླ་བ་གཅིག་ལ་ཆ་བཞག་པ་ཡིན་ན་ཟླ་བ་གཅིག་ལ་ཡ་རང་གྲུབ་པའི་དུས་ལ་དུས་གཉིས་པ་ཟེར་དུས་སྐབས་ལ་ཟླ་བ་གཅིག་གི་ཡུན་ཚད་དེ་ལ་ཉི་མ་30་ཐམ་པ་ཡོད་རེད། བྱས་ཙང་ཉི་མ་30་གི་བར་ཨ་ནི་བར་མི་འདོད་པ་དེ་ལ་ཡ་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདོད་པ་ཟེར། དེ་ལབ་ཀྱི་ཡོད་རེད་བ། འོ་འདུག་སེ། འོ་ད་འདུག་སེ། འོ་ད་དེ་འདྲའི་བྱས་ནས་དོགས་གཅོད་གནང་གི་འདུག་ད་འདི་ག་དུས་ལས་ང་ཚོས་དུས་མཐའ་སྐད་ཅིག་མ། འོ་ད་གྲུབ་མཐའ་འོག་མ་གཅིག་ཡིན་དུས་མཐའ་སྐད་ཅིག་མ་ཟེར་ཁས་ལེན་གྱི་ཡོད་རེད་བ། ད་དེ་ན་ཡང་ཐལ་འགྱུར་ལུགས་བཞག་བྱས་ན་དུས་མཐའ་སྐད་ཅིག་མ་ཁས་ལེན་གྱི་མ་རེད་གསུངས་བསྡད་ཀྱི་འདུག་རྒན་ཟུར་གྱི་གསུང་ཆོས་ནང་ལོགས་ལ་ཡ་ཤར་ཁུལ་རྒན་ཉི་མ་རིན་པོ་ཆེས་གསུངས་ཡོང་དེ་ལ་ཡ་ཐལ་འགྱུར་ལུགས་བཞག་བྱས་པ་ཡིན་ན། དེ་ནས་བུམ་པ་འདྲ་བྱས་ནས་ཕར་བཅད་པ་ཡིན་ན། ཨ་ནི་ཁོ་པ་ག་རེ་ཟེར་དུས་མཐའ་སྐད་ཅིག་མ་ཁོ་འཇུག་ཡ་ཡོད་རེད། དུས་མཐའ་སྐད་ཅིག་མ་ཕྱི་ནས་ཆ་ཤས་ཡ་ཡོད་རེད། དེ་ཚེ་གྲངས་ཕར་བཅད་ནས་ཕར་ཕྱེ་ཡོང་དུས་སྐབས་ལ་དུས་ཀྱི་ཐོག་མ་མཐར་ཐུག་པ་ལ་ཐུག་ཡོང་དུས་སྐབས་ལ་བཅད་པའི་དུས་མཐའ་སྐད་ཅིག་མ་རེད་མ་གཏོགས་དུས་མཐའ་སྐད་ཅིག་མ་མ་རེད། ཐལ་འགྱུར་ལ་དུས་མཐའ་སྐད་ཅིག་མ་ཡོད་མ་རེད། དེ་འདྲ་གསུང་གི་འདུག་གྲུབ་མཐའ་འོག་མ་བྱས་ན་ཡོད་དགོས་རེད། ག་རེ་ཟེར་ན་གཟུང་འཛིན་ཡུལ་དངོས་བཞག་ཚར། སོ་སོ་སྐྱེ་བོ་གཅིག་གཟུང་འཛིན་ཡུལ་དངོས་བཞག་ཚར་དུས་ཁོ་གཟུང་འཛིན་ཡུལ་དངོས་དུས་མཐའ་སྐད་ཅིག་མ་ཡིན། དེ་ལ་ཡང་རིགས་འདྲ་ཧང་ཞིག་མེད་གསུང་དགོས་རེད་བ། བྱས་ན་དེ་འདྲ་ཡིན་སོང་ཙང་ཡང་གྲུབ་མཐའ་གོང་འོག་གི་ལ་མི་འདྲ་བ། བྱས་ཙང་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདོད་པ་ཟེར་ཡ་གི་དུས་གཉིས་པ་བརྩི་སྟངས་ག་འདྲ་བརྩི་དགོས་དེའི་སྐོར་ལ་ཡང་ད་ལྟ་བ་མ་གཏོགས་པའི་བཞག་དགོས་ཡ། བྱས་ན་བྱེ་བྲག་སྨྲ་བ་གིས་སྐྱེས་ཟིན་པའི་འོག་ཏུ་གནས་པའི་བྱ་བ་དེའི་འོག་ཏུ་འཇིག་པའི་བྱ་བར་འཇུག་པར་འདོད་དོ་ཟེར་དུས་རྟགས་བཀོད་པ་རེད་བ། བྱས་ཙང་འདི་ཡིན་སོང་ན་བྱེ་བྲག་སྨྲ་བ་གིས་ནི་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདོད་པ་ཁས་ལེན་གྱི་ཡོད་མ་རེད་པས། དེ་ངོ་བོ་ཉིད་མེད་པ་དེ་ལ་ངོ་བོ་ཉིད་མེད་པ་དེ་ཆོས་ཉིད་ཆོས་ཅན་མདོ་སྡེ་རིན་པོ་ཆེའི་དགོངས་གཞི་མི་ཆགས་པར་མི་ཆགས་པ་ཡིན་ན་བྱེ་བྲག་སྨྲ་བ་གིས་རང་གྲུབ་པའི་དུས་ལ་དུས་གཉིས་པ་མི་འདོད་པ་ཉེ་རིང་དེ་གཉིས་ཀྱི་དེ་ཁས་མི་ལེན་པར་ཐལ། འོ་དེ་འདྲའི་རྟགས་སུ་གཏོང་རྒྱུ་འདུག་དེ་ནི་མི་རྟག་པའི་ངོ་བོ་འཇུག་མི་ཐུབ་པར་ཐལ། བྱེ་བྲག་སྨྲ་བ་མདོ་སྡེ་པ་ལ་ནི་མི་རྟག་པ་རྟོགས་པ་མེད་པར་ཐལ། འོ་དེ་འདྲ་གི་དོགས་གཅོད་གནང་གི་འདུག་ད་དོན་ཚན་བཞི་པ་དེ། དོན་ཚན་བཞི་པ་དེ་ལ་ཡང་། དེ་རེད་བ། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དགོངས་འགྲེལ་དང་མདོ་སྡེ་རྒྱན་གྱི་སྐབས་ཐོག་ལ་ཡང་གཞན་དབང་སྒྱུ་མ་ཅན་དུ་གསུངས་བཞག་ཡིན་ན་ཡང་། གཞན་དབང་བདེན་པར་གྲུབ་པ་ཡིན་གསུང་གི་ཡོད། དེ་ནི་འགལ་འགྲོ་གི་འདུག་དོགས་གཅོད་བྱས་པ་རེད་བ། གལ་ཏེ་དགོངས་འགྲེལ་ལས་གཞན་དབང་སྒྱུ་མ་ཅན་དུ་གསུངས་ཤིང་མདོ་སྡེ་རྒྱན་ལས་ཀྱང་འདུས་བྱས་ཐམས་ཅད་སྒྱུ་མ་ཅན་དུ་གསུངས་པས། བདེན་པར་གྲུབ་པ་དེ་དག་གི་དོན་མིན་ནོ་ཞེ་ན། ཅེ་ན་བདེན་པར་གྲུབ་པའི་དཔེ་མ་བདེན་པར་ཁོ་བདེན་པར་གྲུབ་པ་མ་ཡིན་པར་ཐལ། མ་ཡིན་པ་ནི་སྒྱུ་མ་ཅན་དུ་གསུངས་པས། ཁྱབ་པ་ཡོད་པར་ཐལ། སྒྱུ་མ་ཅན་དུ་གསུངས་པ་ཡིན་ན་སྒྱུ་མ་བདེན་པར་མེད་པའི་དཔེ་ཡིན་པ་གང་ཞིག་ཁོ་གཞན་དབང་བདེན་པར་གྲུབ་པའི་འདུས་བྱས་ཐམས་ཅད་བདེན་པར་གྲུབ་པའི་རྩོད་པ་དེ་རྩོད་རོ། ད་དེ་ལ་ཡང་སེམས་ཙམ་པ་གིས་ལན་རྒྱག་ཡོང་དུས་ག་ལ་སྒྱུ་མ་ལ་སོགས་པ་བཞིན་དུ་བཤད་པས་བདེན་པར་མི་སྟོན་པའི་ངེས་པ་མེད་དེ་ཟེར་ན། སྒྱུ་མ་ལ་སོགས་པ་དཔེ་དེ་གིས་ཡང་བདེན་པར་གྲུབ་པའི་གི་དཔེ་མི་སྟོན་པའི་ངེས་པ་ཡོད་མ། བདེན་པར་གྲུབ་པའི་དཔེ་ལ་བཞག་ཆོག་གི་རེད། བཞག་ཆོག་སྟེ། སྒྱུ་མ་ལ་སོགས་པ་དཔེ་བྱེད་ལུགས་ལ་རག་ལས་སོ། རང་རང་གི་དཔེ་བྱེད་སྟངས་ལ་རག་ལས་པ་ཡིན་སོང་ཙང་། ཁོ་བདེན་པར་མི་སྟོན་པའི་དཔེ་ཡོད་མ། བདེན་པར་གྲུབ་པའི་དཔེ་བཞག་ན་འགྲིག་གི་རེད་གསུང་གི་རེད། ཞེ་ན་དེ་ཡང་། མདོ་སྡེ་རྒྱན་གྱི་ནང་ད་ད་གི་ཤོ་ལོ་ཀ་བཞི་པ་དེ་རེད་བ། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་ཉིད་དུ་འཁྲུལ་པར་བརྗོད། ཅེས་གསུངས་པ་འདི་ཡིས་སྒྱུ་མའི་དཔེ་བྱེད་ལུགས་བསྟན་ཏེ། འཁྲུལ་བའི་གཞི་བོང་བ་དང་ཤིང་ལ་སོགས་པའི་སྒྱུ་མའི་སྔགས་ཀྱིས་བཏགས་པ་ནི། ཀུན་རྟོག་གཞན་དབང་དང་འདྲ་སྟེ། རྐང་པ་དང་པོ་གཉིས་ཀྱི་དོན་ནོ། འདི་ག་རེ་ཟེར་ཏེ། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་འདོད་ཟེར་ཡ་གི་དཔེ་དེ་ལ། འཁྲུལ་བའི་གཞི་བོང་བ་དང་ཤིང་ལ་སོགས་པ་དཔེ་བྱས། དེ་ལ་ཡང་། སྔགས་དང་རྫས་ཀྱིས་བཏབ་ཡོང་དུས་ག་ལ་ཡ། ཨ་ནི་ཧ་མཚན་གྱི་མིག་ལེགས་པའི་ལྟད་མོ་བ་གིས་རྡོ་དང་ཤིང་། ཨ་ནི་ག་ཟེར་འཁྲུལ་བའི་གཞི་བོང་བ་དང་ཤིང་ལ་སོགས་པ་དེ་ཚོས་རྟ་དང་གླང་པོ་ཆེ་སྣང་ཡོང་གི་རེད་བ། དེ་ནང་བཞིན་གྱི་ཀུན་རྟོག་གཞན་དབང་དེ། ག་ཟེར་འཁྲུལ་བའི་གཞི་བོང་བ་དང་ཨ་ནི་ཤིང་ལ་སོགས་པ་འདྲ་སྟངས་ག་རེ་ཟེར་ཏེ། ཀུན་རྟོག་གཞན་དབང་དེ་ལ་ཡ། མ་རིག་བག་ཆགས་ཀྱིས་བསླད་ཡོང་དུས་ག་ལ་ཡ། ཁོ་གཟུང་འཛིན་རྒྱང་ཆད་དུ་གྲུབ་པ་སྣང་ཡོང་གི་རེད་བ། བྱས་ན་སྣང་བ་ནང་བཞིན་ཁོ་ཡོད་མ་རེད་བ། བྱས་ན་དེ། ཁོ་ལ་ཡང་ཧ་མཚན་གྱི་ག་ཟེར་མ་རིག་བག་ཆགས་ཀྱིས་བསླད་ཡོང་དུས་ཨ་ནི་རྒྱང་ཆད་དུ་གྲུབ་པ་སྣང་བ་ནང་བཞིན་བྱས་ནས། འཁྲུལ་བའི་གཞི་བོང་བ་དང་ཤིང་དེ་ཚོ་ལ་ཡང་ཧ་མཚན་གྱི་སྔགས་བཏབ་ཡོང་དུས། སྒྱུ་མའི་སྔགས་ཀྱིས་བཏབ་ཡོང་དུས་ཁོ་རྡོ་དང་ཤིང་ལ་སོགས་པ་ག་ཟེར་དེ་ཚོ་ཡང་ཡར་རྟ་དང་གླང་པོ་ཆེ་ལ་སོགས་པ་སྤྲུལ་ཡོང་གི་རེད། དེ་དང་དཔེ་དུས་ཅི་སྦྱར་བྱས། ད་ཚིག་རྐང་གཉིས་པ་དེ་རེད། སྒྱུ་མའི་རྣམ་པ་ཇི་ལྟ་བ། དེ་བཞིན་ཉིད་དུ་འཁྲུལ་པར་བརྗོད་ཟེར་ཡ་དེ་གི། སྒྱུ་མའི་རྣམ་པ། རྟ་གླང་ལ་སོགས་པ་གཟུགས་སུ་སྣང་བ་ནི་ཟེར་ན། ད་དེ་ལ་ཡ་དེ་རེད་བ། ད་གིན་ང་ཚོ་ཧ་མཚན་གྱི་མིག་བསླད་ཡོང་དུས་ག་ལ་ཡ། རྡོ་དང་ཤིང་རྟ་དང་གླང་པོ་ཆེ་སྣང་བ་ནང་བཞིན་བྱས་ནས། ཀུན་རྟོག་གཞན་དབང་དེ་ལ་ཡ་མ་རིག་བག་ཆགས་ཀྱིས་བསླད་ཡོང་དུས་ག་ལ་ཡ། གཟུང་འཛིན་རྒྱང་ཆད་དུ་གྲུབ་པ་སྣང་ཡོང་གི་རེད་བ། བྱས་ན། སྣང་བ་ནི། གཟུང་འཛིན་རྒྱང་ཆད་དུ། གཟུང་འཛིན་རྒྱང་ཆད་གཉིས་སུ་སྣང་བ་དང་འདྲ་སྟེ། འོ་ད་དཔེ་དོན་གཉིས་པ་དེ་བྱས། འདྲ་སྟེ། ཕྱི་མ་གཉིས་ཀྱི་དོན་དུ་དབྱིག་གཉེན་གྱིས་བཤད་དོ་ཟེར། དབྱིག་གཉེན་ད་ལྟ་མདོ་སྡེ་རྒྱན་གྱི་འགྲེལ་པ་ཤོག་གྲངས་605་ནང་ལ་མར་ཡོང་གི་འདུག་བ། འདུག་སེ་བྱས། གང་ཅི་ང་ཚོ་ཡ་གི་རྟགས་མ་ལ་ཡ་གཞན་དབང་སྒྱུ་མ་བཞིན་དུ། གཞན་དབང་སྒྱུ་མ་དང་འདྲ་བ་ནི་འཆད་པར་འགྱུར་རོ་ཟེར། ད་ལྟ་སྒྱུ་མ་དང་འདྲ་སྟངས་ག་རེ་ཟེར། ད་འདི་གི་ཚིག་རྐང་ སྔ་ཕྱི་གཉིས་པོ་དེ་གི་འོ་ད་གོ་བ་དེ་ནི་འགྲིག་པ་བྱེད། ད་འདི་གི་དོན་ཚན་ལྔ་པ་དེ་རེད། ད་དོན་ཚན་ལྔ་པ་དེ་ལ་ཡང་ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་འདོད། ཇི་ལྟར་དེ་ནི་དམིགས་གྱུར་པ། དེ་བཞིན་དུ་ནི་ཀུན་རྫོབ་ཉིད་ཟེར་ཡ་དེ་གི་དོན་དག་ག་རེ་རེད་ཟེར་ན། ད་ལྟ་འདི་གི་སྒྱུ་མའི་དཔེ་བཤད་ཚུལ་ལ་བརྟེན་ནས་དོན་དམ་དང་ཀུན་རྫོབ་ཀྱི་དཔེ་འགྲོ་ཚུལ་དེ་རེད་འདུག་བ། ད་འདི་ག་རེ་ཟེར་དུས་སྐབས་ལ་ཇི་ལྟར་དེ་ལ་དེ་མེད་པ་དེ་བཞིན་དུ་ནི་དོན་དམ་འདོད་ཟེར་ཡ་གི་དོན་དམ་བདེན་པའི་དཔེ་དེ་ལ། སྒྱུ་མ་གླང་པོ་ཆེ་ལ་སོགས་པ་མེད་བཞིན་དུ་གཞན་དབང་ལ་གཟུང་འཛིན་གཉིས་སུ་མེད་པ་དེ་དོན་དམ་བྱེད། བྱས་ཙང་ཇི་ལྟར་དེ་ལ་དེ་མེད་པ་ཟེར་དུས་སྐབས་ལ་ཡང་ང་ཚོ་ཧང་ཚད་ཀྱི་མིག་སླེབས་ཡོང་དུས་སྐབས་ལ་རྡེའུ་རྟ་དང་གླང་པོ་ཆེ། རྡེའུ་ཤིང་རྟ་དང་གླང་པོ་ཆེ་སྣང་བ་ནང་བཞིན་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་དེ་ནང་བཞིན་བྱས་ཇི་ལྟར་དེ་ལ་དེ་མེད་པ་ནང་དེ་བཞིན་དུ་ཟེར་དུས་སྐབས་ལ་ཡང་། ཀུན་རྫོབ་གཞན་དབང་དེ་ལ་ཡང་མ་རིག་བག་ཆགས་ཀྱིས་བསླད་ཡོང་དུས་སྐབས་ལ་ཡང་གཟུང་འཛིན་རྒྱང་ཆད་དུ་གྲུབ་པ་སྣང་གི་ཡོད་རེད། ཡིན་ན་རྒྱང་ཆད་དུ་གྲུབ་པ་ཡོད་མ་རེད། བྱས་ན་ཇི་ལྟར་དེ་ལ་དེ་མེད་པ་དེ་བཞིན་དུ། ཨ་ནི་དེ་འདྲའི་གི་རྒྱང་ཆད་དུ་མེད་པ་དེ་དོན་དམ་དེ་རེད། དོན་དམ་ད་དོན་དམ་བདེན་པ་ཟེར་དུས་རྣམ་དག་རང་བཞིན་མེད་པ་མཐར་ཐུག་དོན་དམ་བདེན་པ་དེ་རེད། ཚིག་རྐང་དང་པོ་གཉིས་ཀྱི་དེ་བྱས། ད་ཇི་ལྟར་དེ་ནི་དམིགས་གྱུར་པ། དེ་བཞིན་དུ་ནི་ཀུན་རྫོབ་ཉིད་ཟེར་དུས་སྐབས་ལ་ཡང་། སྒྱུ་མ་དེ་རྟ་གླང་གི་ངོ་བོ་དམིགས་པ་བཞིན་དུ་ཡང་ཡང་དག་པར་མེད་པ་ལ་ཀུན་བརྟགས་པ་དེ་ཀུན་རྫོབ་ཀྱི་བདེན་པར་དམིགས་སོ་ཟེར་དུས། བྱས་ན། ག་ཟེར་ད་ནི་ང་ཚོ་ཧང་ཚད་ཀྱི་མིག་སླེབས་ཡོང་དུས་ཁོ་སྒྱུ་མ་རྟ་གླང་དུ་གྲུབ་པ་ཡོད་མ་རེད། དེ་ཡིན་ན་རྟ་གླང་གྲུབ་པ་སྣང་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ཀུན་རྫོབ་གཞན་དབང་དེ་ལ་ཡང་མ་རིག་བག་ཆགས་ཀྱིས་བསླད་ཡོང་དུས་གཟུང་རྒྱང་ཆད་གྲུབ་པ་སྣང་ཡོང་གི་རེད་བ། ཁོ་གཟུང་རྒྱང་ཆད་གྲུབ་པ་ཡོད་མ་རེད། དེ་ཡིན་ན་ཡང་མ་རིག་བག་ཆགས་བསླད་ཡོང་གི་སྣང་བ་ཡིན་སོང་ཙང་དེ་སྣང་བ་དེ་ཀུན་རྫོབ་ཀྱི་བདེན་པ་རེད་བ། འོ་དེ་ལབ་དགོས་ཤེ་ན། སྒྱུ་མ་དེ་རྟ་གླང་ངོ་བོ་དམིགས་པ་བཞིན་དུ་ཡང་དག་པར་མེད་པ་ལ་ཀུན་བརྟགས་པ་དེ། རྒྱང་ཆད་དུ་གྲུབ་པ་དེ། ད་རྒྱང་ཆད་གྲུབ་པ་ཟེར་ན་ཡང་དེ་འདྲའི་གི་སྣང་བ་དེ། ཀུན་རྫོབ་ཀྱི་བདེན་པར་དམིགས་སོ་ཞེས་འགྲེལ་པར་བཤད་དོ་ཟེར་དུས་འགྲེལ་པ་ད་ལྟ་དབྱིག་གཉེན་གྱི་མདོ་སྡེ་རྒྱན་གྱི་འགྲེལ་པ་ཤོག་གྲངས་615་ནང་མ་ཡོང་གི་འདུག་བ། འདུག་སེ། ད་རྒྱན་ལས་ཟེར་དུས་ད་ལྟ་རྒྱན་ག་ཚོད་ལས་དཔེ་12་དང་སྦྱར་ནས་བཤད་རེད་ཟེར་ཡིན་མ། མདོ་སྡེ་རྒྱན་གྱི་ཚིག་གཅིག་པ་ཡིན་ན། སངས་རྒྱས་རྣམས་སམ། རྒྱས་འགྱུར་རྣམས་ཀྱིས་དེ་དང་དེ་ལས་འདུ་བྱེད་དག་གསུངས་པ། སྒྱུ་མ་རྨི་ལམ་སྨིག་རྒྱུ་གཟུགས་བརྙན་དང་འདྲ་མིག་རུ་དང་། བྲག་ཆ་ལྟ་བུ་དང་བྲག་ཆ་ལྟ་བུ་དང་ནི་ཆུ་ཟླ་གཟུགས་འདྲ་སྤྲོས་དང་འདྲ་ཞེས་བྱ། དྲུག་དང་དྲུག་དང་གཉིས་དང་དྲུག་ཚན་གཉིས་དང་གསུམ་པོ་རེ་རེ་འདོད་ཟེར་དུས་སྐབས་འདི་ག་ཚོད་ལ་ཡང་དཔེ་བརྒྱད་བཤད་པ་རེད། བྱས་ན་དཔེ་བརྒྱད་ཀྱི་འདར་མ་སོང་ཡོང་དུས་སྐབས་ལ་ཡང་རྒྱན་ལས། ནང་གི་སྐྱེ་མཆེད་དྲུག་བདག་དང་སྲོག་ལ་སོགས་པ་མེད་བཞིན་དུ་དེར་སྣང་བའི་ཆ་ནས་སྒྱུ་མ་ཟེར་དུས་ག་ལ་དགོས་རེད་ཟེར་དུས། ནང་གི་སྐྱེ་མཆེད་དྲུག་པོ་དེ་གང་ཟག་གི་གདགས་གཞི་བྱས་ནས་རེད་བ། ནང་གི་སྐྱེ་མཆེད་དྲུག་པོ་དེ་གང་ཟག་གི་གདགས་གཞི་བྱས་ནས་གདགས་གཞི་བྱས་ནས་དེ་ལ་གང་ཟག་བདག་སྲོག་ལ་སོགས་པའི་གང་ཟག་གི་མིང་གི་རྣམ་གྲངས་བསྟན་ཡོང་དུས་སྐབས་ལ་ཡང་དེ་འདྲའི་གི་ག་ཟེར་རྣམ་གྲངས་ཀྱིས་བསྟན་པའི་གི་བདག་རང་རྐྱ་བ་མེད་བཞིན་དུ་དེར་སྣང་བ། ཁོ། གདགས་གཞི་ཕུང་པོ་ལ་གལ་སྲིད་ང་ཚོ་རང་རྐྱ་ཐུབ་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་ཟེར་དུས་སྐབས་ལ་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་དབང་བསྒྱུར་བ་པོ་གང་ཟག་ཅིག་ཡོད་པ་ཅིག་ཁོ་སྣང་གི་ཡོད་རེད་བ། ད་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་ཡོང་དུས་ཁོ་དེ་ཡོད་མ་རེད། དེ་ཡིན་ན་དེ་མེད་བཞིན་དུ་དེ་སྣང་ཡོང་དུས་གདགས་གཞི་ནང་སྐྱེ་མཆེད་དྲུག་ལ་བརྟེན་ནས་དབང་བསྒྱུར་བ་པོ་ལྟོས་མེད་རང་དབང་བ་ཅིག་མེད་ན་ཡང་དེ་སྣང་བ་དེ་སྒྱུ་མ་ལྟ་བུ་རེད་ཟེར་ལབ་ཀྱི་འདུག་ཕྱི་ཡི་སྐྱེ་མཆེད་དྲུག་བདག་གི་གང་ཟག་གི་བདག་གི་ཉེ་བར་སྤྱད་བྱ་མེད་བཞིན་དུ་དེ་སྣང་བའི་ཆ་ནས་རྨི་ལམ་ལྟ་བུ་ཟེར་དུས་སྐབས་ད་ཕྱི་ཡི་སྐྱེ་མཆེད་དྲུག་པོ་དེ་རང་རྐྱ་བའི་གང་ཟག་བདག་དེ་གི་ལོངས་སྤྱོད་བྱ་བདེན་པར་ཡོད་མ་རེད་དེ། ལོངས་སྤྱོད་བྱ་དུ་གྲུབ་པ་ཡོད་མ་རེད་དེ། ཡིན་ན་ཡང་ཁོ་ལོངས་སྤྱོད་བྱ་གྲུབ་པ་སྣང་ཡོང་དགོས་རེད་བ། བྱས་ཙང་དེ་ཡིན་དུས་གང་ཟག་གི་བདག་མེད་ཆོས་ཐམས་ཅད་ལ་འཇུག་དགོས་ཡིན་སོང་ཙང་། ཕྱི་ཡི་སྐྱེ་མཆེད་དྲུག་གང་ཟག་གི་བདག་གི་ཟེར་རང་རྐྱ་ཐུབ་པའི་གང་ཟག་གི་བདག་དེ་གི་ཉེ་བར་སྤྱད་བྱ་མེད་བཞིན་དུ་དེ་སྣང་བའི་ཆ་ནས་རྨི་ལམ་ལྟ་བུར་མདོ་སྡེ་ལས་གསུངས་པ་བཤད་ཅིང་། ཕྱི་ནང་གི་འདུ་བྱེད་རང་བཞིན་གྱིས་སྟོང་བཞིན་དུ་དེར་སྣང་བའི་དཔེ་མ་གསུངས་སོ། ད་འདིའི་དོན་དག་རྡོག་རྡོག་ག་རེ་གསུང་གི་ཡོད་རེད་ཟེར་ན། གཞན་དབང་སྒྱུ་མ་དང་འདྲ་བའི་དཔེ་དེ་ཚོ་ད་ལྟ་གཞན་དབང་དཔེ་དེ་ཚོ་གསུངས་ཡོད་རེད་བ། དེ་འདྲ་གསུངས་བཞག་མ་གཏོགས་ལ་ཡ། མདོ་ཡི་སྐབས་དེ་འདྲ་གསུངས་བཞག་མ་གཏོགས་ལ་ཡ། ཕྱི་ནང་གི་འདུ་བྱེད་དེ་རང་བཞིན་གྱིས་སྟོང་བཞིན་དུ་དེར་སྣང་བའི་དཔེ་རྩ་བ་ཉིད་ནས་གསུངས་མི་འདུག་ཨ། ཟེར་ན་དེ་ཡིན་སོང་ཙང་གཞན་དབང་སྒྱུ་མ་དང་འདྲ་བ་རེད་དེ། ཡིན་ནའི་བདེན་པར་མེད་པའི་དཔེ་ལ་འགྲོ་གི་མ་རེད། དེ་གསུངས་ཡོང་གི་འདུག་ད་ག་ནང་བཞིན་ཐེག་བསྡུས་ལས་ཀྱང་དཔེ་བརྒྱད་དང་འདྲ་བ་གསུང་གི་འདུག་ཐེག་བསྡུས་ལས་ཀྱང་ཡོངས་ཀྱི་མདོར་གསུངས་པའི་གི་སྒྱུ་མ་ལ་སོགས་པ་དཔེ་གཞན་དབང་བསྟན་པའི་དཔེ་དོན་སྦྱོར་བ་ན། ཕྱི་རོལ་གྱི་དོན་མེད་ན། ད་ང་ཚོ་དཔེ་དང་པོ་དེ་རེད། ཕྱི་རོལ་གྱི་དོན་མེད་ན་ཡུལ་དེ་ཇི་ལྟར་དམིགས་སྙམ་པ་ལྡོག་པའི་ཕྱིར་དུ་སྒྱུ་མ་ལྟ་བུ་དང་། དོན་མེད་ན་སེམས་དང་སེམས་བྱུང་ཇི་ལྟར་སྐྱེ་སྙམ་པ་ལྡོག་པའི་ཕྱིར་དུ། དོན་མེད་ན་དེ་ནང་ན་ཡི་དབང་ཤེས་ཤེས་པ་ག་འདྲ་སྐྱེ་གི་རེད་ཟེར་དུས་སྐབས་ལ་དེ་སྐྱེ་གི་རེད། སྨིག་རྒྱུ་ནང་བཞིན་བྱས་ནས་སྨིག་རྒྱུ་ལ་འཁྲུལ་ཆུ་སྣང་ཡོང་དུས་སྐབས་ལ་ཁོ་ཡོད་མ་རེད། ཡིན་ནའི་འཁྲུལ་སྣང་དབང་གིས་སྐྱེ་གི་ཡོད་རེད། དོན་མེད་ན་ཡིད་དུ་འོང་མི་འོང་ཇི་ལྟར་དཔྱོད་སྙམ་པ་ལྡོག་པའི་ཕྱིར་དུ་རྨི་ལམ་ལ་སོགས་པ་དཔེར་བཤད་དོ་ཟེར། ད་ང་ཚོ་འདི་ཁ་ཐོག་ལས་ད་གིན་དཔེ་བརྒྱད་དེ་ལ་ཡོད་མ། དཔེ་བརྒྱད་དེ་ལ་ཡང་སྒྱུ་མ་བྱེད། རྨི་ལམ་བྱེད། སྨིག་རྒྱུ་བྱེད། གཟུགས་བརྙན་བྱེད། ཨ་ནི་ག་རེ་དམིགས་ཡུལ་བྱེད། བྲག་ཆ་བྱེད། ཆུ་ཟླ་བྱེད། ཨ་ནི་གཟུགས་བརྙན་གྱི་སྤྲོས་པ། འོ་དེ་འདྲའི་གི་ཐོག་ནས་དཔེ། འོ་དཔེ་བརྒྱད་ཐམ་པ་བཤད་ཡིན་པ་དེ་ཡིན་ཕྱིར་ན་དེ་འདྲ་ཡིན་སོང་ཐེག་བསྡུས་ལས་ཀྱང་གཅིག་པ་བྱེད་དཔེར་བཤད་དོ། སྒྱུ་མ་སོགས། མི་བདེན་པའི་དཔེ་བཤད་པ་ལ་ཞེས་དང་། དབུ་ཚན་སོ་སོ་གི་མི་བདེན་ལུགས་ཀྱི་དཔེར་བཞེད་ལུགས་མ་འདྲེས་པར་ཤེས་པར་བྱའོ་ཞེས་དང་། དབུ་ཚན་སོ་སོ་གི་ད་ལྟ་དབུ་མ་པ་ཡིན་ན་བདེན་པར་མེད་པའི་དཔེ་ལ་སྦྱར་གྱི་ཡོད་རེད། སེམས་ཙམ་པ་ཡིན་ན་བདེན་པར་གྲུབ་པའི་དཔེ་ལ་ཡོང་གི་རེད། བྱས་ཙང་དེ་ཡིན་སོང་ཙང་ཁོ་གཉིས་ལུགས་སོ་སོ་ཤེས་དགོས་རེད་དེ་གསུངས་ཡོང་གི་འདུག་བ། མ་འདྲེས་པར་ཤེས་པར་བྱའོ།